རྒྱ་གར་གྱི་བྱང་ཕྱོགས་སུ་ཡོད་པའི་ལ་དྭགས་ཡུལ་ལུང་འདིའི་ནང་དཔེ་ཐུབ་དགོན་པའི་ནང་ལ་དགུ་གཏོར་བརྒྱབ་པ་དང་གར་འཆམ་འཁྲབ་པ་སོགས་ཀྱི་ཐོག་ནས་གནའ་རབས་ལོ་རྒྱུས་ལྡན་པའི་དགོན་པ་རྙིང་པ་འདིའི་ལོ་གཅིག་གི་ཆོས་ཕྱོགས་ཀྱི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པའི་སྐོར་དང་། དེ་དང་ཕྱོགས་མཚུངས་རྒྱ་གར་གྱི་ཚོང་ལས་བསྟི་གནས་ཀྱི་གྲོང་ཁྱེར་མུམ་བྷའི་གི་ནང་ལ་ཨེ་ཤི་ཡ་ཡོངས་ཀྱི་ནང་པའི་མཆོད་རྟེན་ཆེ་ཤོས་ཤིག་གསར་བཞེངས་གྲུབ་སྟེ་རབ་གནས་དང་དབུ་འབྱེད་བྱེད་རྒྱུར་གྲ་སྒྲིག་ཡོད་པ་རེད། དེ་ཡང་རོའི་ཊར་གསར་ཁང་གི་གནས་ཚུལ་བཏང་འབྱོར་ལྟར་ན། རྒྱ་གར་གྱི་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་ལ་དྭགས་ཀྱི་ནང་ཡོད་པའི་ནང་པའི་དགོན་པ་ཡོངས་གྲགས་སུ་ཕི་ཐུ་དགོན་པ་ཞེས་པའི་ནང་། ལོ་ལྟར་ཕྱི་ཟླ་དང་པོའི་ཚེས་18་དང་19་ཉི་མ་གཉིས་ཀྱི་རིང་ལ་ཕི་ཐུ་དགུ་གཏོར་ཞེས་པའི་དུས་ཆེན་དེ་སྲུང་བརྩི་ཞུ་གི་ཡོད་པ་རེད། ཕི་ཐུ་དགུ་གཏོར་འདི་ནི་བོད་ཟླ་11་པའི་ནང་ལ་ཚོགས་ཀྱི་ཡོད་པ་དང་། འདི་ནི་ལོ་གཅིག་གི་ནང་ལ་བགེགས་དབང་བར་ཆད་ཐམས་ཅད་སེལ་བ་དང་། ནག་ཕྱོགས་ཕམ་པར་བྱས་ཏེ་བཟང་ཕྱོགས་ཀྱི་རྒྱལ་ཁའི་ཚུལ་དུ་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་རེད། དུས་ཆེན་འདིའི་སྐབས་སུ་མཛད་སྒོ་གཙོ་བོ་དེ་ནི་དཀར་ཕྱོགས་ཀྱི་ལྷ་སྲུང་མཁའ་འགྲོའི་སྡེ་རྣམས་མཚོན་པའི་གར་འཆམ་འཁྲབ་སྟོན་དེ་ལ་མང་ཚོགས་ཀྱིས་དགའ་མོས་ཆེན་པོས་མཇལ་ཞུ་གནང་གི་ཡོད་པ་རེད། ལ་དྭགས་ཀྱི་ཕི་ཐུ་དགོན་པ་འདི་ནི་ནང་རྟེན་སྐུ་འདྲ་དང་། སྣང་བརྙན། གནའ་བོའི་གོ་ཁྲབ་སོགས་གནའ་རབས་ཀྱི་དངོས་རྫས་སྣ་ཚོགས་ཡོད་པའི་ནང་པའི་དགོན་པ་ཡོངས་གྲགས་ཆེ་བ་ཞིག་ཡིན་པ་རེད། དུས་རབས་བརྒྱ་ཕྲག་11་པ་ཙམ་གྱི་དུས་སུ་གསར་བཞེངས་བྱས་པའི་ཕི་ཐུ་དགོན་པ་འདི་ནི་ལ་དྭགས་ཀྱི་གྲོང་ཁྱེར་ལྟེ་བ་གླེ་ནས་ཀི་ལོ་མི་ཊར་18་ཙམ་གྱི་སར་ཨིན་ཌས་རི་ཝར་འམ་གླང་ཆེན་ཁ་འབབ་གཙང་ཆུ་ཆེན་པོའི་འགྲམ་གྱི་རི་སྟོད་ཀྱི་ས་གནས་ཤིག་ཏུ་ཆགས་ཡོད་པ་རེད། ཡང་རྒྱ་གར་གྱི་ནུབ་ཕྱོགས་མཚོ་ཁའི་གྲོང་ཁྱེར་མུམ་བྷའི་འདི་ནི་སྤྱིར་བཏང་འཇིག་རྟེན་ཚེ་འདིའི་འཚོ་བའི་བདེ་སྐྱིད་ཀྱི་རྩ་བ་ནོར་སྲིད་ཚོང་ལས་དང་འདུ་འཛི་ཆེ་བའི་གློག་བརྙན་གྱི་བཟོ་ཚོང་གི་བསྟི་གནས་ཤིག་ལ་ཡོངས་གྲགས་ཡིན་ཀྱང་། གྲོང་ཁྱེར་འདིའི་ནང་ལ་ནང་པ་སངས་རྒྱས་པའི་མཆོད་རྟེན་ཞིག་གསར་བཞེངས་གྲུབ་སྟེ། Global Pagoda ཞེས་འཛམ་གླིང་གི་མཆོད་རྟེན་ཆེན་མོ་ཞེས་མཚན་དུ་གསོལ་ཡོད་པ་དང་། མཆོད་རྟེན་གསར་བཞེངས་ཀྱི་ལས་གཞི་འདིའི་འགན་འཛིན་པས་བརྗོད་དོན་བྱས་ན། མཆོད་རྟེན་འདིའི་ནང་ལ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་རུས་ངོ་མའི་རིང་བསྲེལ་བཞུགས་སུ་གསོལ་བ་དང་། མཆོད་རྟེན་འདི་བཞེངས་རྒྱུར་ལོ་11་ཙམ་འགོར་ཡོད་པ་རེད། མཆོད་རྟེན་ཆེན་མོ་འདི་ནི་ཨེ་ཤི་ཡ་ཡོངས་ཀྱི་ནང་ལ་ནང་པའི་མཆོད་རྟེན་ཆེ་ཤོས་དེ་ཡིན་པ་དང་། སྒོམ་སྒྲུབ་ཉམས་ལེན་གྱི་བསྟི་གནས་ཤིག་དང་ཡུལ་སྐོར་སྤྲོ་འཆམ་པའི་གནས་ཤིག་ཏུ་འགྱུར་རྒྱུ་ཡིན་པ་རེད། སྤྱིར་བཏང་ནང་པའི་མཆོད་རྟེན་འདི་དག་ནི་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་འབར་མ་དང་ཐའི་ལེན། ཁེམ་བོ་ཌི་ཡ། རྒྱ་ནག། ཉི་ཧོང་། ཀོ་རི་ཡ་དང་ཝི་ཡེޓ་ནམ། དེ་བཞིན་བོད་བཅས་ཀྱི་ནང་ཆོས་ཕྱོགས་ཀྱི་རྒྱུན་ལྡན་བྱེད་སྒོའི་དོན་དུ་བཞེངས་པའི་སྨོན་ལམ་མཆོད་འབུལ་གྱི་རྟེན་ཞིག་ཡིན་པ་རེད། ད་རེས་རྒྱ་གར་གྱི་ནུབ་ཕྱོགས་གྲོང་ཁྱེར་མུམ་བྷའི་གི་ཉེ་འདབས་གྲོང་རྡལ་གོ་རི་གི་ནང་ལ་གསར་བཞེངས་བྱས་པའི་མཆོད་རྟེན་འདིའི་མཐོ་ཚད་ཕི་ཊི་325་དང་ཞེང་ལ་ཕི་ཊི་280་ཙམ་དང་། རིང་མིན་ཕྱི་ཟླ་2་པའི་ཚེས་8་ཀྱི་ཉིན་མོ་རྒྱ་གར་གྱི་སྲིད་འཛིན་ལྕམ་པར་ཏི་བྷ་པ་ཊེལ་གྱིས་དབུ་འབྱེད་གནང་གི་ཡོད་པ་རེད། མཆོད་རྟེན་གསར་བཞེངས་ཀྱི་ལས་གཞི་འདིའི་འགོ་འཛིན་པ་སྐུ་ཞབས་ཁིན་ཤུག་གིས། མཆོད་རྟེན་འདི་ནི་རྒྱ་གར་གྱི་སྔར་སྲོལ་སྒོམ་སྒྲུབ་ཕྱག་བཞེས་བི་པ་ས་ན་གི་རྒྱུན་འཛིན་སློབ་མ་ཚོའི་ཆེད་དུ་བཞེངས་པ་ཞིག་ཡིན་ཅེས་གསུངས་ཡོད་པ་རེད། One who wants to get out of this misery of life and འཇིག་རྟེན་མི་ཚེ་འདིའི་སྡུག་བསྔལ་ལས་ཐར་འདོད་ཡོད་པ་དང་། མི་བཟང་པོ་ཞིག་བྱས་ནས་ཞི་བདེའི་མི་ཚེ་ཞིག་སྐྱེལ་འདོད་ཡོད་མཁན་ཚོ་ལ་མཆོད་རྟེན་འདིའི་ནང་ཡོང་ཆོག་པ་དང་། ཁོར་ཡུག་བཟང་པོ་ཞིག་གི་ནང་ལ་ཉིན་གྲངས་10འི་རིང་ལ་སྒོམ་སྒྲུབ་སློབ་གཉེར་བྱེད་ཆོག་གི་རེད། Global Pagoda འམ་འཛམ་གླིང་གི་མཆོད་རྟེན་ཆེན་མོ་ཞེས་པ་འདིའི་འགན་འཛིན་པ་ཚོས་མཆོད་རྟེན་འདིའི་ནང་ལ་ལོ་གཅིག་གི་ནང་ལ་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་དད་ལྡན་ཆོས་ཞུ་བ་དང་ཡུལ་སྐོར་སྤྲོ་འཆམ་པ་འབུམ་ཕྲག་མང་པོ་ཞིག་མཆོད་མཇལ་དུ་ཡོང་རྒྱུ་ཡིན་པའི་ཚོད་དཔག་གནང་གི་ཡོད་པ་རེད།